གཟིགས་གནང་མཁན་ཚང་མ་ལ་སྐུ་ཁམས་བཟང་། ངའི་མིང་ལ་སྒྲོལ་མ་ལྷ་སྒྲོན་ཡིན། ང་སམ་བྷོ་ཊ་པུར་བ་ལས་ཀྱི་ཨ་ནི་དགེ་རྒན་ཅིག་ཡིན། ད་རིང་ངེད་ཀྱི་སྒྲུང་བཤད་དེ་སྒྲུང་འདིའི་མིང་ལ་ཨ་ནི་ལུ་གུ་སྦ་སྦ་བྱས། ཨ་ནི་སྒྲུང་འདི་ཨ་ནི་སྐོམ་སེལ་གྱི་བདུད་རྩི་ཞེས་པའི་དེབ་དེ་ནས་ཨ་ནི་ཟུར་འདོན་བྱས་པ་ཅིག་ཡིན། ཨ་ནི་དེབ་འདི་མི་རིགས་དཔེ་སྐྲུན་ཁང་གིས་བཏོན་བྱས་པ་ཞིག་རེད། ཨ་ནི་སྐོམ་སེལ་ད་ལྟ་ལུ་གུ་སྦ་སྦ་དེ་ནང་ལ་མི་སྣ་སུ་སུ་རེད་ལབ་ན། ཨ་ནི་ལུ་གུ་ཆུང་ཆུང་ཅིག་བྱས་པ། ཨ་ནི་སྤྱང་ཀི། རི་བོང་། ཨ་ནི་འབྲོང་པ། ཨ་ནི་འབྲོང་ལབ་སེམས་ཅན་དེ་ག་འདྲ་ཞིག་རེད་ལབ་ན། ཨ་ནི་ད་ང་རང་ཚོ་མིག་ཏུ་དངོས་གནས་མངོན་སུམ་དུ་མཐོང་ཡོད་མ་རེད། དེ་ནི་ཕ་མ་དེ་ཚོས་ལབ་ཡ་བྱས་ན་རེད་པ། ཨ་ནི་འབྲོང་ལབ་ཀྱི་སེམས་ཅན་དེ་ཨ་ནི་གཡག་དང་འབྲི་ལས་གཟུགས་སྟོབས་ཆེ་བྱས་རེད་པ། གཡག་དང་འབྲི་དེ་ང་ཚོ་གི་ནམ་རྒྱུན་ན་ཨ་ནི་འདི་རེད་པ། རྩྭ་ཟན་སེམས་ཅན་རེད་པ། ཨ་ནི་འབྲོང་དེ་ག་ལབ་ན་ཨ་ནི་ཤ་ཟན་བྱས་པ། ཨ་ནི་གཟུགས་སྟོབས་དེ་ཚོ་དཔེ་ཆེན་པོ་རེད་པ། གཅིག་རེད་པ། ཨ་ནི་ང་སྒྲུང་འགོ་བཙུགས་འདི་ལ། ཨ་ནི་ལུ་གུ་སྦ་སྦ། ད་ལུ་གུ་སྦ་སྦ་ལབ་ད་ལུ་གུ་ཆུང་ཆུང་ཞིག་རེད། ད་ལུ་གུ་ཆུང་ཆུང་ཞིག་རེད། ད་ལུ་གུ་ཆུང་ཆུང་དེ་ག་ཅི་རེད། ད་ཁོ་རང་གི་ཨ་མ་གྲོངས་བྱས། ཨ་མ་དེ་ཚེ་ལས་འདས་བྱས་ར། ཨ་ནི་ཨ་མ་གི་ད་གཟུགས་པོ་རུས་ཁོག་ཞིག་ར། རུས་པ་དེ་ཁྱེར་ནས་འགྲོ་དེ། རུས་པ་དེ་ཁྱེར་ད་ཁོ་ག་པར་འགྲོ་ཡ་རེད། ལུ་གུ་ཆུང་ཆུང་དེ་ཨ་མ་གི་རུས་པ་དེ་ཁྱེར་བྱས་ཨ་ནི་ལྷ་ས་ལ་འགྲོ་ཡ་རེད། ད་ལྷ་ས་ལ་རུས་པ་དེ་ཁྱེར་བྱས་ད་ལྷ་ས་སྐྱེལ་ག་འགྲོ་དེ་ར། སྐྱེལ་ག་འགྲོ་དུས་དེ་ལམ་ཁ་ལ་ག་བྱུང་རེད། སྤྱང་ཀི་ཐུག་སྤྱང་ཀི་དེ་ཁོ་འགྲམ་སླེབས་བྱས། ལུ་གུ་འགྲམ་སླེབས་བྱས་ཟ་འགྲོ་བྱས། ཟ་འགྲོ་བྱེད་དུས་ཨ་ནི་ལུ་གུ་ཆུང་ཆུང་གིས་ཀུ་ཅོ་ཀུ་ཅོ་སྤྱང་ཀི་ཨ་ཁུ་ཀ་ནི་སྤྱང་ཀི་ལ་ང་མ་ཟ་རོགས་བྱེད་ད། ཀུ་ཅོ་ཀུ་ཅོ་ང་མ་ཟ་རོགས་བྱེད་ད་ལབ། སྤྱང་ཀི་གིས་ག་ཅི་ནས་ལབ། ང་ཁྱོད་རང་ཟ་ཡ་ཡིན། ང་གྲོད་ཁོག་ཡོད་ལྟོགས་ཀྱི་འདུག་ལབ། ཨ་ནི་ལུ་གུ་གིས་ཆུང་ཆུང་ཀུ་ཅོ་ཀུ་ཅོ་གལ་སྲིད་ཀྱི་ད་ལྟ་ཁྱེད་རང་གིས་ང་ཟ་ན་ཨ་ནི་ཁྱོད་རང་གྲོད་ཁོག་རྒྱགས་ཀྱི་མ་རེད། ང་ཟ་ན་ཟ་རིན་ཆོག་པ་ཡོད་མ་རེད་ལབ། ད་ང་ད་ལྟ་ཨ་མ་གི་རུས་པ་དེ་ཕ་ཡི་ལ་ག་རེ། ལྷ་ས་ལ་སྐྱེལ་བྱས་ཚུར་ཡོང་གི་རེད། ཨ་ནི་ང་ལོ་གསུམ་ཆགས་འགྲོ་གི་རེད། ཨ་ནི་ཁྱེད་རང་ཟ་དང་། ཨ་ནི་ཁྱོད་རང་གྲོད་ཁོག་རྒྱགས་ཚད་ཟ་ཡ་ཡོད་རེད་ལབ། ཨོ་སྤྱང་ཀི་གིས་སྐད་ཆ་དེ་དངོས་གནས་ལབ་སོང་ད། སྐད་ཆ་དེ་དངོས་གནས་ལབ་སོང་ད་ལབ། ཡ་ཡ་འགྲིག་གི་ད་ལབ། ཨ་ནི་སྤྱང་ཀི་ཡང་འགྲོ། ལུ་གུ་ཡང་འགྲོ། ཡང་ལུ་གུ་འགྲོ། ཡང་ལ་གཅིག་རྒྱག་ལ་གཉིས་ད་ཐག་རིང་པོ་འགྲོ་ཚར་བྱས་ཡང་འབྲོང་སླེབས། འབྲོང་སླེབས། འབྲོང་དེ་ལུ་གུ་ཟ་འགྲོ་བྱས། ཡང་ལུ་གུ་ཀུ་ཅོ་ཀུ་ཅོ་ཨ་ཁུ་འབྲོང་ལ་ང་མ་ཟ་རོགས་བྱེད་ད། ཀུ་ཅོ་ཀུ་ཅོ་ང་མ་ཟ་རོགས་བྱེད་ད་ལབ། ང་ད་ལྟ་ཨ་མ་རུས་པ་དེ་ཕར་སྐྱེལ་ག་འགྲོ་ཡིན་ལབ་པ། ང་ཚུར་ཡོང་བྱས་ཚུར་ཡོང་དུས་ང་ལོ་གསུམ་ཆགས་ཚར་རེད། ཨ་ནི་ཁྱོད་རང་ང་ཟ་ན་འགྲིག་གི་རེད་ལབ། འབྲོང་གིས་ཡ་ཡ་ལབ། ད་ལྟ་ཁྱོད་རང་ཟ་ན་གྲོད་ཁོག་རྒྱགས་ཀྱི་མ་རེད། ང་ཆུང་ཆུང་མ་ཞུ་མ་རེད་པ་ལབ། ཨ་ནི་ཡ་ཡ་ལབ། འོང་བ་ལབ། ད་འགྲོ། ད་ལུ་གུ་འགྲོ་འགྲོ་བྱས་འགྲོ་ནས་ག་པར་སླེབས་རེད། ཨ་ནི་ཕ་ཡི་སླེབས་རེད། ག་ས་ལྷ་ས་སླེབས་རེད། ལྷ་སར་ཨ་མ་རུས་པ་དེ་སྐྱེལ། ཨ་ནི་ཚུར་ལོག་སླེབས། ད་ཚུར་ལོག་ད་ཁོ་སེམས་པ་དཔེ་སྐྱོ་བོ། ད་སེམས་པ་སྐྱོ་བོ་ག་ཅི་ནས་སྐྱོ་བོ་རེད་ལབ་ན། ད་ཁོ་ཟ་གི་ར། སྤྱང་ཀི་དང་འབྲོང་གིས་ཟ་གི་རེད་ཟེར། སེམས་པ་རང་ལ་ར། སྤྱང་ཀི་དང་ཁོ་གཉིས་ང་ཟ་གི་རེད་ཟེར། སེམས་པ་སྐྱོ་བོ་སྐྱོ་བོ་སླེབས་འདུག་སེམས་པ་སྐྱོ་བོ་སྐྱོ་བོ་སླེབས་དུས་རི་བོང་ཐུག་རི་བོང་ལབ་དེ་ད་ང་ཚོ་སེམས་ཅན་ནང་དྲུང་ཤོས་རུ་བརྩི་གི་ཡོད་རེད་པ། རི་བོང་ཐུག་རི་བོང་གིས་ག་ཅི་སོང་། ལུ་གུ་ཆུང་ཆུང་ཁྱོད་དེ་འདྲའི་སེམས་པ་སྐྱོ་མདོག་ཁ་ལ་ག་ཅི་སོང་ལབ། རི་བོང་གིས་ལོ་རྒྱུས་ཚང་མ་བཤད། ད་ཁོ་གཉིས་ཀྱི་ལོ་རྒྱུས་ཚང་མ་བཤད་དུས་རི་བོང་གིས་ཡ་ཡ་ག་ཡེ་མ་རེད་ག་ཡེ་མ་རེད། ང་ཚོ་རིག་པ་ཞིག་བཏང་དགོས་ལབ། ཁྱོད་སེམས་ཁྲལ་མ་བྱེད། ཁྱོད་རང་ངའི་སྲོག་ལ་སྐྱབས་དགོས་ལབ། རི་བོང་ག་ལབ། ད་དང་པོ་ཁྱོད་རང་ང་ལ་འདི་ཅིག་ཁྱེར་ཤོག་ད་ལབ། གྲི། གྲི་རྫུན་མ་ཡོད་ཨ། ཤིང་གིས་བཟོས་ཤིག་གྲི་རྫུན་མ་ཞིག་ཁྱེར་ཤོག་གྲི་ཅིག་ཁྱེར་ཏེ། ལྭ་བ། དུག་ལོག་རྩྭ་གིས་བཟོས་ཤིག་གི་དུག་ལོག་ཞྭ་མོ་ཅིག་བཟོས། རྩྭ་གི་དུག་ལོག་ཅིག་བཟོས། ཞྭ་མོ་ཅིག་བཟོས། རི་སྒང་ལ་བསྡད་དེ། རི་སྒང་བསྡད་ད་ཁོ་གཉིས་འགྲོ་དུས་ད་ཕ་ཡི་ད་འབྲོང་དང་སྤྱང་ཀི། འབྲོང་དང་སྤྱང་ཀི་གཉིས་ཁོ་རང་གཉིས་ག་ཅི་འདོད་རེད། ད་འབྲོང་གི་བསམ་པ་སྤྱང་ཀི་སྔོན་ལ་འགྲོ་ན་སྤྱང་ཀི་གིས་ལུ་གུ་ཟ་གི་རེད་བསམ། སྤྱང་ཀི་གི་བསམ་པ་ལ་འབྲོང་སྔོན་ལ་འགྲོ་ན་འབྲོང་གཅིག་པུ་གིས་ཟ་གི་རེད་བསམ་བྱས་ད་ཁོ་རང་གཉིས་རིག་པ་བཏང་བྱས། ད་ཁོ་རང་གཉིས་གཅིག་གཅིག་སྔོན་ལ་མ་ཟ་ཡ་ཞིག་འདོད་ན་ཁོ་རང་གཉིས་ཀྱི་ར་སྐེ་ལ་ཐག་པ་རེ་བསྡམས། འབྲོང་གི་སྐེ་ལ་ཐག་པ་ཞིག་བསྡམས། སྤྱང་ཀིའི་སྐེ་ལ་ཐག་པ་ཞིག་བསྡམས། ཨ་ནི་ཁོ་རང་གཉིས་ད་མཉམ་དུ་འགྲོ་དགོས་ར། ཡིན་རེད། ད་མཉམ་དུ་འགྲོ་ནས་མཉམ་དུ་ཟ་ཡ་རག་གི་ར། འོ་དེ་བསམ་བྱས། ད་ཕྱེད་ཀ་ཕྱེད་ཀ་ཟ་འོ་བསམ་གོ་ར། ཁོ་རང་གཉིས་རིག་པ་བཏང་བྱས། འོ་རེད་བསམ་བྱས་སྐེ་ལ་གཉིས་ཆ་ཐག་པ་བསྡམས་བྱས་སྒུག་བསྡད་པ་ད། སྒུག་བསྡད་དུས་ར་ད་ཕ་ནི་ལུ་གུ་དེ་གིས་ཕ་ནི་ལྟ་ལྟ་བ་ད་ཁོ་གཉིས་སྒུག་བསྡད་པ་མཐོང་འདུག་བ། མཐོང་བ་ད་རི་བོང་ག་ལ་རེད། ད་སྤྱང་ཀི་དང་འབྲོང་གཉིས་སྐེ་ལ་ཐག་པ་བསྡམས་བྱས་སླེབས་བསྡད་པ། སླེབས་བསྡད་དུས་ར་རི་བོང་མཐོང་བ་ད་རི་བོང་གིས་ག་ལ་རེད། ཨོ་ཨ་ཁུ་སྤྱང་ཀི་ལབ་སྐད་རྒྱག་ཨ་ཁུ་སྤྱང་ཀི་ལབ། ཁ་སང་ངེད་ཀྱིས་ཁྱོད་ལ་གཡག་ཅིག་ཁྱེར་ཤོག་ལབ་མཁན་དེ་གཡག་དེ་འདི་རེད་པས། ཨ་ད་ཁྱེར་ཤོག་ཁྱེར་ཤོག་ངའི་གཡག་དེ་འདི་རེད་པས་ལབ། ངས་ཁྱེར་ཤོག་ལབ་རྒྱུ་དེ། འབྲོང་དེ་ས་ཁོ་དེ་ཨ་ཁུ་རི་བོང་གིས་རྫུན་མ་ལབ་རྒྱུ་ད་ལོ། ཁོ་རིག་པ་བཏང་ལབ་རྒྱུ། ད་འབྲོང་གིས་བསམ་ཨོ་དཔེ་བསགས་སོང་། ད་དེ་རིང་ཡིན་ན། ག་རེ་འདི་ཡེ། སྤྱང་ཀི་དེ་ང་ལ་མགོ་ཐུག་གཡོག་ཤག་ད་ང་མི་ལ་ཚིག་བཅད་བྱས་མི་དེ་ང་བསད་རེད་ཤག་བསམ། འབྲོང་ཞེ་དྲག་ཆོས། བྲོས་འགྲོ། བྲོས་འགྲོ་དུས་རོ། བྲོས་འགྲོ་ད་ཁོ་ཤུགས་ཆེན་པོ་རོ། འབྲོང་སྟོབས་ཆེན་པོ་རོ། སྟོབས་ཆེན་པོ་དེ་རི་བོང་དང་མཉམ་དུ་བྲོས་འགྲོ། རི་བོང་དང་མཉམ་དུ་བྲོས་ནས་ཁོ་གཉིས་པ་ཐག་རིང་པོ་བྲོས་འགྲོ། བྲོས་འགྲོ་དང་ཨ་ནི་ག་ཅི་རེད། ཨ་ནི་ལུ་གུ་དེ་སྲོག་ལས་ཐར། རི་བོང་གིས་རིག་པ་བཏང་རྒྱུ་དེ་ལས་སྲོག་ལས་ཐར་ཅིག་ཨ་ནི་ཁོ་རང་གཉིས་དཔེ་གྲོགས་པོ་འཆམ་པོ་བྱས། ལུང་པ་དེ་ལ་སྐྱིད་པོ་ཅིག་བསྡད། འབྲོང་དང་སྤྱང་ཀི་གཉིས་དེ་མཐོང་ས་མི་དགོས་བྲོས་འགྲོ། ལ། ཨ་ནི་ཚིག་ཅིག་ན།